མཚུངས་ཀྱི་ཆ། འདྲ་མཚུངས་ཀྱི་ཆ་ཆི་ཟིག་གི་ཡོད་ནི་རེད་ཟེར་ན། འདི་ཐམས་ཅད་པོ་གི་ཆེ་གི་ཆི་ཟིག་གོ་ནི་རེད་གོ། ཀུན་སྤྱོད་ཀྱི་བླང་དོར། ཡང་ན་བྱ་བའི་འཇུག་ལྡོག་གི་བླང་དོར་གྱི་སྡོམ། དེ་ལྟ་བུ་གི་ཆ་ནས་གཅིག་མཚུངས་ཀྱི་ཆ་རེད། ཡིན་ན་ཡང་མི་འདྲ་བའི་ཁྱད་པར་ཆི་ཟིག་རེད་ཟེར་ན། ད་གི་ཆེ་གི་གཏམ་དཔེ་དང་བཤད་སྒྲོས་ལ་སོགས་པ་ཡིན་ན། རྩོམ་པ་པོ་འདི་རེད་ཟེར་རྒྱུ་ཟིག་མེད་གི། མི་མང་གི་ལོ་ངོ་བརྒྱ་ཕྲག་གི་འཚོ་བའི་ཉམས་མྱོང་གི་ནང་ནས་རིམ་པས་རིམ་པས་ད་བླང་དོར་གི་དབྱེ་བ་དང་ཉམས་མྱོང་ཕྱོགས་བསྡུས་ཡེ་ཁྱེར་འོང་ནོ་དེའི་མྱིང་ང་། ད་གཏམ་དཔེ་ལ་སོགས་པ་ཡང་ན་བཤད་སྒྲོས་ལ་སོགས་པ་ད་དེ་རིགས་ནས་ཡོང་གི་ཡོད་གི་ཟེར། ལེགས་བཤད་ཟེར་གི་འདུག་རྒྱུ་དེ་རྩོམ་པ་པོ་ཤེས་རབ་ཅན་གྱི་སྐྱེས་བུ་ཟིག་གིས་བྱེ་བྲག་ཏུ་བརྩམས་ནོ། ད་དེ་འདྲའི་ཟིག་ཡིན་དགོས་པའི་ཁྱད་པར་ཡོད་རྒྱུ་རེད་བསམ་གི། ད་རྒྱ་སྐད་འདྲ་འདྲ་ཟིག་ཡིན་ན། 格言 ཟེར་ནོ་འདྲ། 谚语 ཟེར་ནོ་འདྲ་འདྲ། 俗语 ཟེར་ནོ་འདི་ཅན་པོ་དེ་ཁྱད་པར་ཟིག་ཡོད་ནི་རེད། ཁྱད་པར་ཡོད་པའི་རྒྱུ་མཚན་གང་རེད་ཟེར་ན། ད་གི་ཆེ་གི་ལེགས་བཤད་འམ་ཡང་ན་格言 ཟེར་གོ་ནོ་འདི་ཡིན་དང་མིན་གི། སྐྱེས་ཆེན། ཉམས་མྱོང་ཅན་གྱི་སྐྱེས་བུ་ཆེན་པོ་ཡང་ན་ཤེས་རབ་ཅན་གྱི་སྐྱེས་བུ་ཆེན་པོ་གིས་བྱེ་བྲག་ཏུ་ཀུན་སྤྱོད་བླང་དོར་ར་བཀོད་པའི་སྡོམ་འདྲ་འདྲ། དེ་ནས་ད་ཅིག་俗语 ཟེར་གི་གི་ཆེ་གི་གཏམ་དཔེ་ནི་འདྲ་ཡིན་ན་མིན་ན་གནའ་བོ་ནས་གཅིག་གིས་གཅིག་ག་མར་ར་བརྒྱུད་ཁྱེར་འོང་ནས་གཏམ་དཔེ་ལྟ་བུ། འདི་མོ་ཟིག་གི་ཁྱད་པར་རེད། དེ་ནས་ད་ཆི་ཟིག་རེད་ཟེར་ན། ད་མདོར་བསྡུ་ན། ལེགས་བཤད་ཟེར་གི་འདུག་རྒྱུ་དེའི་སྐབས་འདི་ནས་ད་ས་སྐྱ་པཎྜི་ཏ་གིས་བརྩམས་པའི་ལེགས་བཤད་རིན་པོ་ཆེའི་གཏེར་ཟེར། ད་འདིའི་ལེགས་བཤད་རིན་པོ་ཆེའི་གཏེར་ཟེར་ནས་སྤྱིར་བཏང་གི་ལེགས་བཤད་ཟེར་གི་འདུག་རྒྱུ་དེ་གི་ཆ་གི་གཞུང་གང་དང་གང་ཡིན་ན། དཔེར་ན་ལེགས་བཤད་གསེར་ཕྲེང་ཟེར་གོ་ནི་ལྟ་བུ། ཅིག་གཞུང་ལུགས་གང་དང་གང་ཡིན་ན་དེའི་ཐོག་ལེགས་བཤད་ཟེར་རྒྱུའི་མིང་ཚིག་དེ་འདོགས་སྟངས་བོད་ད་ཡོད་གི་ཟེར། རེད་དེ་སྐབས་འདི་ནས་བསྟན་པའི་གི་ལེགས་བཤད་དང་དེའི་སྐབས་ཀྱི་ལེགས་བཤད་གཉིས་ཀྱི་ཁྱད་པར་ཙིག་ཟིག་འདྲ་རྒྱུ་མ་རེད་བསམ་འདུག་གི། གང་རེད་ཟེར་ན། ནམ་རྒྱུན་ང་ཚོའི་བརྩམས་ཆོས་གང་དང་གང་ཡིན་ན་དེའི་སྟེང་ལེགས་བཤད་ལེགས་བཤད་ཟེར་གི་འདུག་རྒྱུ་དེ་ཁོ་འདི་ཁུངས་ཡོད་པ་ཡིན། ལུང་ཡོད་པ་ཡིན། ཉེས་བྱས་ཀྱི་དྲི་མས་མ་གོས་པ་ཡིན་ཟེར་ན་དེ་མོ་གི་གཞུང་གི་ཆེ་བ་འདོན་ཚིག་གི་མིང་ཚིག་ཟིག་རེད། སྐབས་འདི་ནས་ལེགས་བཤད་ཟེར་ནོ་འདི་རྩོམ་ལུས་བྱེ་བྲག་པ་ཟིག་དང་ཡང་ན་རྩོམ་ཐབས་བྱེ་བྲག་པ་ཟིག་གི་མིང་རེད་བསམ་འདུག་གི། དེ་སོང་ན་གང་རེད་ཟེར་ན། ལེགས་བཤད་ཟེར་གི་འདུག་རྒྱུ་འདིའི་ནང་ང་ཆི་ཟིག་ཡོད་ནི་རེད་ཟེར་ན། གཅིག་ན་ཤེས་རབ་ཅན་གྱི་སྐྱེས་བུ་ཟིག་གི་ཤེས་རབ་ཀྱི་འཇིག་རྟེན་ན་བལྟས་ནས་གི་སྡོམ་ཚིག་ཡོད་ནི་རེད། གཉིས་ནས་མི་རབས་ནས་མི་རབས་བརྒྱུད་ཁྱེར་འོང་ནས་ཉམས་མྱོང་ནང་ཡོད་ནི་རེད། དེ་ཐམས་ཅད་པོ་ཕྱོགས་གཅིག་ཏུ་བསྡུ་ཁྱེར་འོང་ན་ད་ང་ཅག་གི་མྱི་སྒེར་རེ་རེ་ཡང་ན་མི་རིགས་ཡང་ན་རྒྱལ་ཁབ་ལ་སོགས་པ་ཐམས་ཅད་ཀྱི་ཀུན་སྤྱོད་འཇུག་ལྡོག་དང་བྱ་བའི་འཇུག་ལྡོག་ག་སྡོམ་ཟིག་གོ་ནོ་དེ་མྱིང་ང་ལེགས་བཤད་ཟེར་ནི་རེད། དེས་ན་ད་ང་ཅག་གིས་དེ་རིང་འདི་ནས་ལེགས་བཤད་ད་སློབ་སྦྱོང་བྱེད་པའི་དགོས་པ་ཡང་གང་རེད་ཟེར་ན། ལེགས་བཤད་འདི་སློབ་སྦྱོང་བྱས་ན་ད་ལེགས་བཤད་འདིའི་ནང་ནས་སོ་སོའི་མི་ཚེ་འདིའི་ནང་ནས་ཀུན་སྤྱོད་ཀྱི་འཇུག་ལྡོག་དང་བྱ་བའི་བཟང་ངན་གང་དང་གང་གི་གནས་སྐབས་སོ་སོ་ཅིག་དངོས་གནས་དྲང་གནས་ཀྱི་རང་ཉིད་སྒེར་གྱི་དབྱེ་འབྱེད་ཀྱི་ཤེས་རབ་ཁྱད་པར་ཅན་ཟིག་ཆགས་རྒྱུ་བོ་གི་ཅིག་གིས་དེ་རིང་ལེགས་བཤད་ད་བསླབ་པའི་དགོས་པ་རེད། དེ་ནས་སྤྱིར་ན་བོད་ཀྱི་ལེགས་བཤད་ཀྱི་རྩོམ་ལུས་འདི་དང་དེ་འཕྲོ་བོད་ཀྱི་ལེགས་བཤད་ཀྱི་ད་བརྩམས་ཆོས་ཀྱི་དབང་དུ་བྱས་ཚིག་གི་དགེ་ལྡན་ལེགས་བཤད་ཟེར་རྒྱུ་འདི་འདྲ་ད་འདི་མོ་གི་ལེགས་བཤད་སྐོར་ཟིག་ཡོད་གི། ད་གུང་ཐང་བསྟན་པའི་སྒྲོན་མེའི་ཆེ་ཆུང་བསྟན་བཅོས་ལ་སོགས་པ་འདི་ཐམས་ཅད་པོ་ལེགས་བཤད་རེད། ཡིན་ནའང་ས་སྐྱ་པཎྜི་ཏ་གི་ལེགས་བཤད་འདི་ལེགས་བཤད་གཞན་དག་དང་བསྡུར་ན་གཞན་དང་མི་མཚུངས་པའི་ལེགས་བཤད་ཟིག་རེད། དེ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། གཅིག་ན་རྩོམ་པ་པོ་ཁོང་རིགས་དངོས་གནས་དྲང་གནས་ཀྱི་གཞན་དྲིང་མི་འཇོག་པའི་རིག་གཞུང་གི་མཁས་པ་ཆེན་པོ་རེད། དེའི་ཐོག་རྩོམ་པ་པོ་ཁོང་ལེགས་སྦྱར་གྱི་སྐད་ཡིག་ཡང་མཁྱེན་ནས་མི་རིགས་གཞན་གྱི་རིག་གནས་དང་མི་རིགས་གཞན་གྱི་སྐད་ཡིག་ཡང་རྒྱུས་ཡོད་མཁན་གྱི་དེ་མོ་གི་མཁས་པ་ཟིག་རེད། དེས་མི་ཚད་ས་སྐྱ་པཎྜི་ཏ་ཁོང་གི་རྒྱ་གར་གྱི་མུ་སྟེགས་ཀྱི་མཁས་པ་རྩོད་པ་ཡེ་མྱོང་ནི་ལ་སོགས་པ་གང་ལྟར་ང་ཚོ་དང་ལྟ་ཚུལ་ཡོངས་སུ་མི་མཐུན་པའི་མི་རིགས་གཞན་གྱི་བར་རིགས་ལམ་གྱི་བརྗེ་རེས་ཡེ་མྱོང་ནས་འདི་མོ་གི་མཁས་པ་ཆེན་པོ་ཟིག་རེད། དེའི་ཐོག་ས་སྐྱ་པཎྜི་ཏ་གི་ལེགས་བཤད་འདིའི་ནང་ནས་སྔར་གྱི་བོད་ཀྱི་བཙན་པོའི་དུས་ཀྱི་འཇིག་རྟེན་གྱི་ལྟ་ཚུལ་དང་བཙན་པོའི་དུས་ཀྱི་རིན་ཐང་གི་ལྟ་ཚུལ་མང་ང་ཟིག་འདིའི་ནང་ཉར་བསྡད་ཡོད་པ་མཐོང་ཐུབ་གི་ཟེར་གོ་ནི་རེད། གང་རེད་ཟེར་ན། རྩོམ་པ་པོ་ས་སྐྱ་པཎྜི་ཏ་ཁོང་རིགས་འཇིག་རྟེན་ཁམས་བྱོན་པའི་དུས་དུ་ད་དུས་རབས་11པ། 12པ་ཡས་མས་ད་དེ་རེད། ད་12པ་ཡས་མས་དེ་མོ་ཟིག་རེད། 12པའི་ནང་ཟིག་རེད། 12པའི་ནང་དེ་མོ་ཟིག་འདུག་བོད་ཀྱི་བཙན་པོའི་རྒྱལ་རབས་ཉམས་རྒུད་ད་སོང་ནི་ད་ལོ་ད་རུང་བརྒྱ་ཕྲག་ཁ་ཤས་མ་གཏོགས་ལོ་ཆེས་ཆེར་རིང་བོ་ཟིག་འགོར་མེད་གི། དེ་འགོར་མེད་དུས་ན་བཙན་པོའི་སྐབས་ཀྱི་བོད་པའི་འཇིག་རྟེན་ལྟ་ཚུལ་དང་བོད་པའི་རིན་ཐང་ལྟ་ཚུལ། བཙན་པོའི་དུས་སྐབས་ཀྱི་བོད་ཀྱི་མྱི་གི་བྱ་བའི་བླང་དོར་གྱི་ཐོག་བསམ་བློ་གཏོང་ཕྱོགས་མང་ང་ཟིག་ས་སྐྱ་པཎྜི་ཏ་གི་གསུང་འདིའི་ནང་ན་དེའི་གི་ད་ཕྱི་རྒྱུད་འདྲ་འདྲ་བོ་ནང་ན་ཡོད་གི་དེ་ཟེར་གོ་ནི་རེད། དེའི་ཐོག་ས་པཎ་ཁོང་ཡང་གཞན་དང་མི་འདྲ་བའི་ངེས་པ་དོན་གྱི་གནས་ལྔ་རིག་པའི་མཁས་པའི་པཎྜི་ཏ་ཡིན་དུས། ད་ཁོང་གིས་བརྩམས་པའི་ལེགས་བཤད་འདི་གཞན་དང་ཐུན་མོང་མ་ཡིན་པ་ཟིག་ཡོང་ཐུབ་པའི་རྒྱུ་རྐྱེན། ལེགས་བཤད་འདི་གི་གྲུབ་རྐྱེན། རྩོམ་པ་པོ་རང་གི་ཤེས་རབ་ཀྱི་བློ་མིག་དང་། དེ་འཕྲོ་བོད་པ་རང་གི་ལོ་ངོ་བརྒྱ་ཕྲག་གི་རིང་བརྡར་ཤ་བཅད་སོང་ནས་བཅད་ཡོང་ནས་གི་ལྟ་ཚུལ་བསམ་ཚུལ་ཤེས་རབ་མང་ང་ཟིག་དེ་འདིའི་ནང་ན་ཉར་བསྡད་ཡོད་ནི་ཡིན་དུས་ལེགས་བཤད་འདི་གཞན་དང་མི་མཚུངས་པའི་ཁྱད་ཆོས་ཡོད་གི། དེའི་རྗེས་སུ་བརྩམས་པའི་ལེགས་བཤད་གཞན་དག་དངོས་གནས་དྲང་གནས་ཀྱི་ནང་པའི་ཆོས་ཀྱི་སྟེང་ནས་ཧ་ལས་པའི་མཁས་པ་སྐྱེས་བུ་དམ་པ་དེ་མོ་གིས་གསུངས་པ་ཡིན་ན་ཡང་། དེའི་ནང་ན་ལེགས་བཤད་ཀྱི་འཇིག་རྟེན་ན་ལྟ་བའི་བློ་མིག་གི་ཆ་ནས་ས་སྐྱ་པཎྜི་ཏ་གི་འདི་མོ་ཟིག་ཡོང་ཐུབ་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། དེ་རེད་སོང་ཟིག་གི་ས་སྐྱ་བའི་ལེགས་བཤད་འདི་བརྩམས་ནས་ད་ལོ་ངོ་700་ད་ཡས་མས་ཟིག་འགོར་བསྡད་ཡོད་ནི་རེད་ར། དེ་མོ་ཟིག་འགོར་བསྡད་ཡོད་ན། ལེགས་བཤད་འདི་གི་བོད་ཀྱི་སྤྱི་ཚོགས་ལ་ཐེབས་པའི་ཤུགས་རྐྱེན་དང་བོད་མི་མང་གི་ལེགས་བཤད་འདི་ཉམས་ལེན་ཡིན་ནོ་ཆ་ནས་ཅུང་ཟད་ཞན་པོ་རེད། ད་ཅུང་ཟད་ཞན་པོ་རེད་བསམ་གི། དེ་རེད་སོང་ན་ད་རུང་ཡིན་རུང་དུས་ཚོད་ཀྱི་དབང་གིས་འདིའི་གི་ནང་གི་ལེགས་བཤད་ཀྱི་ནང་གི་ལྟ་ཚུལ་སྐོར་ཟིག་ད་ལྟའི་དུས་དང་མ་འཚམ་པ་ཡོང་སྲིད་གི་རེད། 100%། ཡིན་ན་ཡང་གཞི་རྩའི་ཆ་ནས་དངོས་གནས་དྲང་གནས་ཀྱི་ལེགས་བཤད་འདི་ངེས་པ་དོན་གྱི་ལེགས་བཤད། ང་ཚོའི་མ་འོངས་པའི་ཀུན་སྤྱོད་ཀྱི་འཇུག་ལྡོག་དཔེ་འཇོག་པ་ཡིན་ན་དཔལ་འབྱོར་གྱི་ཁྱབ་ཁོངས་ཡིན་ན་འདྲ་གི། སློབ་གསོ་གི་ཁྱབ་ཁོངས་ཡིན་ན་འདྲ་གི། དེ་བཞིན་དུ་དགོན་པ་ཟིག་གི་འཛིན་སྐྱོང་གི་ཁྱབ་ཁོངས་ཡིན་ན་འདྲ་གི། གང་ལྟར་བོད་ཀྱི་ལས་ཀའི་གི་ཁྱབ་ཁོངས་རེ་རེ་ན་ལེགས་བཤད་འདི་བློ་སྐྱེད་སྦྱིན་ཐུབ་པ་ཟིག་དང་ལེགས་བཤད་འདི་ཉམས་ལེན་བྱེད་རིན་ཡོད་པ་ཟིག་ཡིན་པ་གཏན་འཁེལ་རེད། དེ་སོང་དུས་ད་འདི་ས་སྐྱ་པའི་ལེགས་བཤད་ཙམ་མ་ཡིན་པ་བོད་ཁ་བ་གངས་ཅན་གྱི་ལེགས་བཤད་ཅིག་འགྱུར་དགོས་པ་འདིའི་འཕྲིན་ལས་དེ་ད་རུང་རྒྱ་ནས་རྒྱ་ཆེ་རུ་ཆེ་རུ་གཏང་རྒྱུ་ཧ་ལས་པའི་གལ་ཆེན་པོ་རེད་བསམ་འདུག་དེ་རེད་སོང་ན་ད་རེས་ཁྱེད་རྣམ་པ་ང་ཅག་གིས་ལེགས་བཤད་འདི་གི་ཅིག་གི་མཉམ་དུ་ད་སློབ་སྦྱོང་ཟིག་ལྟ་བུ་ཟིག་རེད་ར། དེ་མ་གཏོགས་ལེགས་བཤད་འདི་གི་མན་ངག་བརྒྱུད་པ་ཁུངས་ཁྲིད་རྒྱུན་དེ་མོ་ང་ག་གེ་ཟིག་ཐོབ་ཡོད་ནི་མ་རེད། ཡིན་ནའང་ང་ཅག་གིས་མཉམ་དུ་ད་རེས་འདི་ནས་མ་ར་སློབ་སྦྱོང་ཟིག་ག་ཕྲན་བུ་ཟིག་ཡེད་ཟིན་རེད། ཡིན་ནའང་ད་དུས་ཚོད་ཀྱི་རྐྱེན་པས་གི་ཅིག་གི་འདི་ཆ་ཚང་བ་ཟིག་སློབ་སྦྱོང་རྩ་བ་ཉིད་ནས་ཡེད་ཐུབ་ནི་མ་རེད། གཅིག་རེད། སྤྱིར་ཡིན་ན་གི་ཅིག་གི་དངོས་གནས་དྲང་གནས་ཀྱི་དུས་ཚོད་ཡོད་ན་ལེགས་བཤད་འདི་ཡང་དུས་རབས་ཀྱི་སྟེང་ནས་བརྡར་ཤ་བཅད་ནི་ད། ནང་ནས་ཕལ་མོ་ཆེ་ཟིག་ད་ད་ལྟའི་ཡུལ་དུས་ཀྱི་ནང་ན་མཐུན་པ་ད། ཡང་ད་ལྟའི་ཡུལ་དུས་ཀྱི་དབང་གིས་ཁོ་ད་ལྟའི་གི་སྤྱི་ཚོགས་ཀྱི་དབང་གིས་ཡང་ཁོ་ལེགས་བཤད་མ་ཡིན་པ་ཆགས་སོང་ནས་གི་ཚིག་དེ་མོ་གི་ཆ་ཡང་ནང་ན་ཡོད་སྲིད་ནི་རེད་ར། དངོས་གནས་དྲང་གནས་ཀྱི་དུས་ཚོད་ཀྱི་དེ་ཚོའི་སྟེང་ནས་དབྱེ་བ་ཡེད་ཆེ་རུང་ནི་ད་བརྡར་ཤ་བཅད་ནི་དེ་ཡེད་རྒྱུ་ཧ་ལས་པའི་གལ་ཆེན་པོ་རེད། ད་ཡིན་ནའང་གི་ཆ་ད་རེས་ཡིན་ན་དུས་ཚོད་ཀྱི་དེ་མོ་མི་ཐུབ་གི་ཟིག་དེ་ཡིན་ན་ད་མགོ་ནས་མ་ར་གི་ཅིག་གི་ཆེ་འཇོག་ཆུང་འཇོག་ཟིག་ད་རེས་ཉི་མ་ཆ་ཙིག་གང་གི་ཅིག་གི་འཇོག་ཐུབ་ཟིག་ད། དེའི་ཟིག་གི་ལེགས་བཤད་འདི་ད་ལེ་ཚན་མང་ང་ཟིག་བཀར་ནས་ནང་གི་ལེ་ཚན་དང་པོ་དེ་ད་མཁས་པ་བརྟག་པ་ཟེར་ན་གང་ལྟར་དེ་མོ་ཟིག་གི་སྐོར་གི་ལེགས་བཤད་རེད། དེའི་ཟིག་གི་མཁས་པ་བརྟག་པ་ཟེར་ནོ་དེ་མཁས་པ་ཟེར་ནོ་དེ་ཆི་མོ་ཟིག་གི་མཁས་པ་ཟེར་ནོ་དེ་མི་མཁས་པ་ཟེར་ནོ་གི་ཚད་ཆི་མོ་ཟིག་རེད། ས་སྐྱ་པཎྜི་ཏ་ཁོང་གི་དེའི་ཐད་ཀྱི་ངོས་འཛིན་དག་གསུངས་རེད། ཆི་ཟིག་གི་མྱིང་ང་མཁས་པ་ཟེར་ནི་རེད་ར། ཆི་ཟིག་གི་མྱིང་ང་མཁས་པ་ཟེར་ནི་རེད། ཆི་ཟིག་གི་མྱིང་ང་མི་མཁས་པ་ཟེར་ནི་རེད། དེའི་གི་ཐད་ཀྱི་ལེགས་བཤད་འདི་མོ་ཟིག་བརྩམས་དགོས་སྐྱེ་པོ་གི་ཅིག་གིས་འདི་ཅག་མཁས་པ་ཆ་རེད་ཡར་ནང་ང་ཞོག་འདི་ཅག་མི་མཁས་པ་རེད་མར་ནང་ང་ཞོག་ཟེར་ནོ་དེའི་དགོས་དོན་དུ་བསམ་པ་མ་རེད། དེའི་བོད་མི་རིགས་ཀྱི་སློབ་གསོ་ལྟ་ཚུལ་ཟིག་དང་བོད་མི་རིགས་ཀྱི་ཤེས་རབ་ལྟ་ཚུལ་ཟིག་མཚོན་ནི་རེད། བོད་པའི་བསམ་བློ་དང་བོད་པའི་ཤེས་རབ་ཀྱི་ནང་ནས་མཁས་མི་མཁས་ལྟ་སྟངས་ཆི་མོ་ཟིག་རེད་ར། སྤྱིའི་ཆ་ནས་ས་སྐྱ་པཎྜི་ཏ་ཁོང་སྐུ་སྒེར་གྱི་བརྩམས་ཆོས་ཟིག་ཡིན་ན་ཡང་དེའི་ངོས་གཞན་ཟིག་ནས་བོད་སྤྱིའི་གི་ལྟ་ཚུལ་ཟིག་མཚོན་ཐུབ་ནི་རེད་ར། དེའི་སོང་ཙི་གི་ང་ཅིག་མགོ་ནས་མ་ར་དེ་ནས་གཅིག་འཇོག་ད་འདི་རྒྱ་གར་སྐད་དུ་སག་པ་ཁ་ཏ་རཏྣ་ལྡེ་ན་མ་ཤི་ཏྲ་ཟེར། ད་འདི་བོད་སྐད་དུ་ལེགས་པར་བཤད་པ་རིན་པོ་ཆེའི་གཏེར་ཞེས་བྱ་བའི་བསྟན་བཅོས་ཟེར། ད་ཆི་ཟིག་རེད་ཟེར་ན་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་རེད། ད་གི་སངས་རྒྱས་པའི་ཆོས་དེ་རྒྱ་གར་འཕགས་པའི་ཡུལ་ནས་བོད་གངས་ཅན་ན་དར་ནས་དེའི་གི་འཕྲིན་ལས་དེ་བོད་གི་མྱི་རེ་རེ་གི་སེམས་ནང་སོང་ནོའི་རྐྱེན་གི་ཟེར་དགོས་ནི་ར། རྐྱེན་གི་ད་རྒྱ་གར་བའི་བརྡ་སྤྲོད་ཡིན་ན་འདྲ། རྒྱ་གར་བའི་རིག་གནས་ཡོད་ཚད་པོ་བོད་གི་བསམ་པའི་ནང་ཧ་ཅང་དམིགས་བསལ་གི་སྒོ་ནས་ཡོད་པ་དང་ཆེས་མཆོག་ཏུ་གྱུར་པ་ཡིན་པ་དེ་འདྲའི་གི་ལྟ་ཚུལ་ཡོད་ནི་རེད། དེ་མོ་ཟིག་གི་ད་བསྟན་བཅོས་རྩ་ཆེན་ཟིག་ཡིན་ན་དེའི་ཐོག་ཡང་རྒྱ་གར་གི་སྐད་དང་བོད་གི་སྐད་གཉིས་ཀའི་སྟེང་ནས་བསྟན་བཅོས་གི་ཐ་སྙད་སྦྱར་ནི་དེ་ཡང་ཅིག་ད་རྩ་ཆེན་པོ་ཟིག་ཡིན་པའི་མཚོན་རྟགས་ལྟ་བུ་ཟིག་ངོས་འཛིན་གི་ཡོད་རྒྱུ་རེད་བསམ་འདུག་གི་ད། དེ་མ་གཏོགས་འདི་བོད་ཀྱི་མཁས་པའི་བསམ་པ་ཟིག་རེད། འདིའི་སྟེང་དུ་རྒྱ་གར་སྐད་དུ་ཟེར་དགོས་དོན་མེད་གི་ད། ཡིན་ན་ཡང་ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་ཕ་ཁྱིམ་ལྟ་བུའི་རྒྱ་གར་གི་ཡོད་ཚད་པོ་བོད་ཀྱི་བསམ་པའི་ནང་གོང་ན་མེད་པའི་རིན་ཐང་ཆེན་པོ་ལྟ་བུ་ཟིག་གི་ངོས་འཛིན་ཡོད་ནི་རེད། ད་དགེ་འདུན་ཆོས་འཕེལ་གིས་གསུངས་ཡོད་ནི་རེད། འབིགས་བྱེད་ལྷུན་པོ་ལྟ་བུར་བརྗིད་པའི་སྐུ། གངྒཱའི་རྒྱུན་བཞིན་རྒྱུན་ཆད་མེད་པའི་གསུང་ཟེར་ནས་ཚིག་དེ་མོ་ཟིག་བྲིས་ནི་ད་སངས་རྒྱས་མཆོད་བརྗོད་ཡིན་ན་བོད་ཀྱི་བསམ་པའི་ནང་ཧ་ཅང་སྙན་པོ་ཟིག་ནི་རེད། རྨ་རྒྱལ་ལྷུན་པོ་ལྟ་བུར་བརྗིད་པའི་སྐུ། རྨ་ཆུའི་རྒྱུན་བཞིན་རྒྱུན་ཆད་མེད་པའི་གསུང་ཟིག་གི་ཆ་ཚང་གད་མོ་སློང་བྱེད་ཀྱི་གསུང་ཟིག་ནི་རེད། དོན་གྱིས་གཉིས་ཀ་གཅིག་པ་གཅིག་རྐྱང་རེད་ད། གཅིག་ཤོས་དེ་བོད་ཀྱི་སེམས་ནང་ཡར་མཐོ་སོང་ནས་རྟགས་རེད་ཟེར་ནི་རེད། གང་ལྟར་ན་ད་དུ་སོ་རང་ཟུར་ནས་བཤད་ནི་ཡིན་ད། བོད་ཀྱི་བསྟན་བཅོས་ཟིག་ཡིན་ནའང་ད་མགོ་ན་རྒྱ་གར་སྐད་དུ་ཟིག་སྦྱར་དགོས་པའི་རྒྱུ་མཚན། ད་དུ་མཆོག་ཏུ་གྱུར་པ་ལྟ་བུ་ཟིག་བརྩི་གོ་ནི་གི་དེའི་སྐད་ཀྱི་ཐོག་ནས་ཡང་བསྟན་བཅོས་འདིའི་མྱིང་དེ་ཐོག་ཟིག་སྦྱར་ནི་རེད། གཅིག་རེད། གཉིས་ནས་ས་པཎ་ཁོང་རིགས་ངེས་པ་དོན་གྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཆེན་པོ་རེད་ར། སྐད་གཉིས་སྨྲ་བའི་ལོ་ཙཱ་བ་ཆེན་པོ་རེད། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་གུས་པས་ཕྱག་འཚལ་ལོ། ལྷ་ཡི་མཆོག་དང་ཀླུ་དབང་གྲུབ་པ་རིག་འཛིན་གཙོ། དྲང་སྲོང་དགྱེས་པ་གྲོག་མཁར་བ་དང་རྐང་མིག་སོགས། ཀུན་ནས་དགའ་བའི་གཙུག་གི་ནོར་བུས་ཞབས་མཆོད་པ། འགྲོ་བའི་གཙོ་བོ་ཀུན་མཁྱེན་དེ་ལ་བདག་ཕྱག་འཚལ། དེ་ནས་ད་བསྟན་བཅོས་རྩོམ་ཚུལ་ད་ནམ་རྒྱུན་གྱི་ཆེད་ཀྱི་ཡང་དང་ཡང་དུ་བཤད་ཀྱི་ཡོད་ནི་རེད། ད་བསྟན་བཅོས་སུ་བརྩམས་ན། དེ་ལ་མཆོད་པར་བརྗོད་པ། རྩོམ་པར་དམ་བཅའ་བ། སྣོད་ལྡན་སྙན་པར་བསྐུལ་བ། དེ་ནས་བསྟན་བཅོས་ཀྱི་ལུས། དེའི་རྩོམ་སྟངས་འདི། འཛམ་གླིང་གི་ལུང་བ་སོ་སོའི་དཔལ་ཡོན་ལྡན་པའི་ལུང་བ་སོ་སོའི་ནང་གི་རྩོམ་ལུས་ཀྱི་དབང་དུ་བྱས་ཚུལ་གྱི་རྒྱ་གར་གྱི་རྩོམ་ རྒྱ་གར་གི་བསྟན་བཅོས་རྩོམ་སྟངས་རེད། དེས་ན་ད་བསྟན་བཅོས་བརྩམས་པའི་ཐོག་མར་མཆོད་པར་བརྗོད་པའི་དགོས་པ་ཆི་ཟིག་རེད་ཟེར་ན། ད་དེ་གནས་སྐབས་ཀྱི་དགོས་པ་དང་མཐར་ཐུག་གི་དགོས་པ་ནམ་རྒྱུན་གྱི་ཆ་ག་གསུང་སྟངས་མང་ཟིག་ཡོད་ནི་རེད། ད་ཕལ་ཆེར་ཚང་མས་མཁྱེན་ནི་རེད་ར། ད་ང་ཅག་གིས་གོ་སླ་མོ་ཟིག་གི་འདི་རིགས་གོ་བ་བླངས་ན། ས་སྐྱ་པཎྜི་ཏ་གི་ཁོང་གི་ས་སྐྱ་ལེགས་བཤད་འདིའི་ནང་གི་བསམ་བློ་གི་ནང་ན། ནང་པ་སངས་རྒྱས་པའི་ཆོས་ཀྱི་གཙུག་ལག་བསྟན་བཅོས་ཡ་ཐོས་བསམ་ཡིན་ནི་བརྡར་ཤ་བཅད་ནི་ནང་པའི་ཆོས་ཀྱི་ནང་ལ་མཐོང་བའི་ཤེས་རབ་འདིའི་ནང་གི་གྲུབ་ཆ་གཙོ་བོ་ཟིག་རེད། གྲུབ་ཆ་གཙོ་བོ་ཟིག་རེད། ང་ཐམས་ཅད་རྣམ་པ་བཞི་བརྗོད་ད་ཡང་འདིའི་ནང་གི་གྲུབ་ཆ་གཙོ་བོ་ཟིག་རེད། དེའི་ཐོག་བོད་པ་རང་གི་ཆི་ཟིག་དགོས་ནོ་ལོ་ངོ་བརྒྱ་སྟོང་བ་བརྡར་ཤ་བཅད་ཁྱེར་འོང་ནས་འཚོ་བའི་ཉམས་མྱོང་དང་དེ་གི་ཕྱོགས་བསྡོམས་ཡང་འདིའི་ནང་ཐོན་ཡོད་ནི་རེད། དེ་ཡི་སོང་ཙི་གི་ནང་པ་སངས་རྒྱས་པའི་ཆོས་ཀྱི་གཙུག་ལག་ནས་མཐོང་བའི་ཤེས་རབ་འདི་ཐམས་ཅད་པོ་སུས་བསྐྲུན་ནས་ཡོང་ནི་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་ཀྱི་སྲོལ་འབྱེད་པ་པོ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་ལ་བརྟེན་ནས་འཛམ་བུ་གླིང་འདི་མོ་གི་ཤེས་རིག་ཟིག་དར། དེའི་ཤེས་རིག་དེ་ལ་ཐོས་བསམ་གྱི་སྐལ་བ་ཐོབ་ནས། དེ་ནས་ངེས་པ་དོན་གྱི་འཇིག་རྟེན་ལ་ལྟ་བའི་མིག་རྙེད་མཁན་ད་ས་སྐྱ་པཎྜི་ཏ། ཨོ། འདི་ཆ་ཟིན་ནས་འགོ། ཁ་པར་སྒོ་རྒྱག་རྒྱུ་སོང་ཟིག་འདི། དེ་གི་ད་དེ་ལྟ་བུ་ཟིག་རེད། དེ་རེད་སོང་ན། ཁོང་གི་ཡང་བསྟན་བཅོས་འདི་རྩོམ་པའི་ཐོག་མར་ད། ཁོང་གི་ཆི་ཟིག་དགོས་ནི་རེད་གོ། འདི་དང་འདི་ལྟ་བུའི་ལེགས་ཉེས་བླང་དོར་གི་མིག་སྩལ་མཁན་གི་སྟོན་པ་བཀའ་དྲིན་ཅན་གི་བཀའ་དྲིན་སེམས་ལ་དྲན་ནས་མཆོད་པར་བརྗོད་པ་རེད། དེ་མཆོད་པར་བརྗོད་སྟངས་དེ་ཆི་ཟིག་བརྗོད་ཡོད་གི་ཟེར་ན། ལྷ་ཡི་མཆོག་དང་ཀླུ་དབང་གྲུབ་པ་རིག་འཛིན་གཙོ། དྲང་སྲོང་རྒྱལ་བ་གྲོག་མཁར་བ་དང་རྐང་མིག་སོགས་ཟེར་ན། ད་ལྷ་ཡི་མཆོག་ཟེར་ན་ཚངས་པ་དང་བརྒྱ་བྱིན་ལ་སོགས་པ། དེ་འཕྲོ་ད་ཀླུ་ཡི་དབང་པོ་ད་དགའ་བོ་དང་ཉེར་དགའ་བ་ལ་སོགས་པ། དེ་འཕྲོ་གྲུབ་པ་རིག་འཛིན་གཙོ་ཟེར་ན། ད་སྤྱིར་བཏང་གི་རིག་འཛིན་ཟེར་ན་གི་ཅིག་གི། ད་རིག་པ་ནི་ལྷའི་སྔགས་ཀྱི་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་ད། དེ་འཛིན་པ་ཟེར་ནོ་ཐབས་ཀྱི་སྒོ་ནས་འཛིན་པ། གང་ལྟར་གྲུབ་པ་ཐོབ་པའི་རྣལ་འབྱོར་བ་ད་འདི་འདྲའི་གོ་གི་ཨེ་ཡོད་ད། ཡང་ན་གྲུབ་པ་རིག་འཛིན་གཙོ་ཟེར་ནོ་རིག་འཛིན་འདི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་དེ་འདྲའི་གོ་གི་ཡོད་རྒྱུ་རེད། དེ་འཕྲོ་དྲང་སྲོང་རྒྱལ་བ་གྲོག་མཁར་བ་དང་རྐང་མིག་སོགས་འདི་ཐམས་ཅད་པོ་རྒྱ་གར་གི་མྱི་ཏག་ཏག་རེད་ར། རྒྱ་གར་གི་རིག་བྱེད་གི་ནང་ན་ཡོད་ནི་མྱི་ཏག་ཏག་རེད། དྲང་སྲོང་རྒྱལ་བ་ཟེར་ན་གནའ་བོའི་རྒྱ་གར་གི་རིག་བྱེད་གི་སྟོན་པ་ལྟ་བུ་ཟིག་རེད། དེ་འཕྲོ་ད་གྲོག་མཁར་བ་ཟེར་ཟིག་གི་གྲོག་མའི། ཆི་ཟིག་དགོས་ནི་རེད་གོ། ད་གྲོག་མཁར་གྲོག་མའི་བརྩིགས་ནི་མཁར་ཟིག་དགོས་ནི་རེད་གོ། ད་གི་ཅི་བོད་གི་ས་ཆ་ཆུང་ཆུང་མིན་ནོ་མ། རྒྱ་གར་ན་ཧ་ལས་ཆེན་པོ་ཡོད་གི་ཟེར་དགེ་འདུན་ཆོས་འཕེལ་གི་གཏམ་ལྕགས་གསེར་ཐང་གི་ནང་གསུངས་ཡོད་ནི་རེད། དྲང་སྲོང་གྲོག་མཁར། དེ་ནས་དྲང་སྲོང་རྐང་མིག་འདི་ཐམས་ཅད་པོ་རྒྱ་གར་གི་ཤེས་རིག་གི་ལོ་རྒྱུས་གི་སྟེང་ན་ཧ་ཅང་གི་སྐད་གྲགས་ཡོད་ནི། མྱིང་ཆེ་ནི་ཆ་ཚང་གི་ཤེས་ནི་མྱི་ཏག་ཏག་རེད། དེ་ཐམས་ཅད་ཀྱི་གཙུག་གི་ནོར་བུའི་འདུན་ས། གང་གི་ཞབས་ལ་གཙུག་གི་ནོར་བུའི་འདུན་ས་དེ་སུ་ཡིན་ཟེར་ན། འགྲོ་བའི་གཙོ་བོ་ཀུན་མཁྱེན་ཡིན་ཟེར་ནི་རེད། བདག་ཅག་གི་སྟོན་པ་ཡིན། དེ་ལ་བདག་ཕྱག་འཚལ་བ་ཡིན་དུ་གསུངས་ནི་རེད། དེའི་ཚེ་ན་དངོས་ཡོད་ཀྱི་ང་ཚོའི་སྐྱེ་བོ་ཐ་མལ་བའི་མིག་གིས་ལྟ་ཐུབ་ནི། ཐ་མལ་བའི་སེམས་མ་ཤོང་ཐུབ་ནི་ལོ་རྒྱུས་ཀྱི་ནང་ན། དྲང་སྲོང་འདི་དག་གི་བདག་ཅག་གི་སྟོན་པའི་ཞབས་ལ་ཕྱག་འཚལ་བའི་ལོ་རྒྱུས་ཡོད་མ་རེད་ར། འོ་ན་ས་སྐྱ་པཎྜི་ཏ་གི་མིའི་རྣམ་པ་ཅན་གྱི་དྲང་སྲོང་སྐད་གྲགས་ཆེན་པོ། རྒྱ་གར་གྱི་གཙུག་ལག་གི་སྟོན་པ་ལྟ་བུའི་དྲང་སྲོང་འདི་དག་དང་། རྒྱ་གར་གྱི་མུ་སྟེགས་པའི་རིག་བྱེད་ཀྱི་ནང་ན་ཡོད་ནི་ལྷ་མཐུ་བོ་ཆེ། ཀླུ་ཡི་དབང་པོ་འདི་ཐམས་ཅད་ཀྱི་སྐུ་ཡི་འདུན་ས་བདག་ཅག་གི་སྟོན་པ་ཡིན་ཟེར་དོན་ཆི་ཟིག་རེད་དེ་ཟེར་ན། ད་གི་ཅིག་གི་ཐེག་པ་ཆེན་པོའི་གཞུང་ནས་གོ་བ་ལེན་སྟངས་རྒྱ་ཆེན་པོ་ཡོད་ནི་རེད་ར། ད། མདོ་གཟུགས་ཀྱི་ལྷ་རྣམས་ཀྱིས་ད་ཅིག་ཆི་ཟིག་དགོས་ནི་རེད་གོ། བདག་ཅག་གི་སྟོན་པའི་དྲུང་ན་སོང་དུས་གཟུགས་ཀྱི་ཁྱད་པར་གྱི་སྟེང་ནས་ཡིན་རུང་བདག་ཅག་གི་སྟོན་པས་དེ་དག་ཟིལ་གྱིས་མནན་ནས་ཕྱག་འཚལ་བ་ལ་སོགས་པ། ཐེག་པ་ཆེན་པོའི་གཞུང་ནས་ལྷ་རྣམས་རུང་བར་བྱ་བའི་ཕྱིར་ལ་སོགས་པ། ད་དེ་གསུང་སྟངས་མང་ཡོད་ནི་རེད་ར། ཡིན་ན་སྐབས་འདི་ནས་ངེད་ཀྱི་སྐྱེ་བོ་ཐུན་མོང་གི་བསམ་པའི་ནང་གོ་ལེན་པ་ཟིག་གི་སྟེང་ནས་གོ་བ་བླངས་ན་ཆི་ཟིག་རེད་ཟེར་ན། རྒྱ་གར་ན་ཚངས་པའི་གསུང་ནི་ཡིན་ཟེར་གྱི་གྲུབ་མཐའ། དེ་བཞིན་དུ་དབང་ཕྱུག་ཆེན་པོའི་གསུང་ནི་ཡིན་ཟེར་གྱི་གྲུབ་མཐའ། འདི་མོ་གི་གྲུབ་མཐའ་མཐའ་ཡས་པ་ཡོད་ནི་རེད། དེ་བཞིན་དུ་དྲང་སྲོང་རྒྱལ་བ་དང་གྲོག་མཁར་རྐང་མིག་ལ་སོགས་པ་འདི་ཐམས་ཅད་ཀྱིས་བརྩམས་པའི་བསྟན་བཅོས་གྲུབ་མཐའ་མཐའ་ཡས་པ་ཡོད་ནི་རེད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་བརྩམས་པའི་གྲུབ་མཐའ་ཡང་རྒྱ་གར་གྱི་ཤེས་རིག་གི་ཆི་ཟིག་དགོས་ནོ་ལོ་རྒྱུས་ཀྱི་ནང་གི་ད་ཅིག་ཤེས་རིག་གི་ནང་གི་ཆུ་ཕྲན་གཅིག་རེད། དེ་ཡི་སོང་ན་འདི་ཐམས་ཅད་ཀྱིས་བརྩམས་ནི་ཡིན་ཟེར་གྱི་རིགས་པའི་གཞུང་ལུགས་དང་གྲུབ་མཐའི་ནང་འདི་རིགས་བལྟས་ན་ཟེར་ར། ད་ས་པཎ་ཁོང་གིས་གསུངས་ན་ཆི་ཟིག་རེད་ཟེར་ན། འདི་ཐམས་ཅད་དངོས་གནས་དྲང་གནས་ཀྱི་ཤེས་རབ་ཅན་དང་དེ་ལྟ་བུ་རེད། ཡིན་ན་ཡང་འདི་ཐམས་ཅད་ཀྱི་ཆོས་རྣམས་ཀྱི་རང་བཞིན་ངོ་བོའི་དེ་ཁོ་ན་ཉིད་ཡང་དག་པ་དཔྱིས་ཕྱིན་པ་རྟོགས་མེད་གི། སངས་རྒྱས་ཀྱི་ཆོས་རྣམས་ཀྱི་ངོ་བོའི་གཤིས་ལུགས་མཐར་ཕྱིན་པ་རྟོགས་ནི་དང་། ངོ་བོའི་གཤིས་ལུགས་རྟོགས་པ་དེ་ཉིད་གྲོལ་ལམ་ཡིན་པ་དང་། ངོ་བོའི་གཤིས་ལུགས་མ་མཐོང་བའི་ཤེས་རབ་དེ་ང་ཚོ་ཡང་དང་ཡང་དུ་རྒུད་པ་ཐམས་ཅད་ཀྱི་འབྱུང་རྩ་ཡིན་པ་སངས་རྒྱས་ཀྱིས་མཐོང་། གཞན་དག་ཐམས་ཅད་ཀྱི་ཐར་པ་ཟེར་རྒྱུ་དེ་ལྷ་ཡིས་གནང་རྒྱུ། ལྷ་སྒྲུབ་ན་དངོས་གྲུབ་ཐོབ་རྒྱུ་ནི་འདྲ། ཡང་ན་ཐར་པ་ཟེར་རྒྱུ་དེ་འཇིག་རྟེན་བཀོད་པ་པོ་གསོལ་བ་འདེབས་རྒྱུ་ནི་འདྲ། འདི་འདྲའི་སྟེང་ནས་བལྟས་ཡོང་དུས། གྲུབ་མཐའ་དང་གྲུབ་མཐའ། ལྟ་བ་དང་ལྟ་བ་འདི་རིགས་བསྡུར་ཡོང་ན། ཁོང་ཚོའི་ལྟ་བ་ཐམས་ཅད་ཀྱིས་ང་ཚོའི་སངས་རྒྱས་ཀྱི་ལྟ་བ་དེ་ལ་ཕྱོགས་ཆ་འོས་པ་རེད་ཟེར་ནི་རེད་ད། དེ་ཁོང་གི་ཆི་ཟིག་དགོས་ནི་རེད། ལྟ་གྲུབ་མང་དཔྱད་བསྡུར་རིག་གནས་སྟེང་གི་དེ་གོ་རིམ་སྒྲིག་སྟངས་ཟིག་གི་སྟེང་ནས་དེ་དག་གིས་བདག་ཅག་གི་སྟོན་པ་ལ་ད་ཕྱག་འཚལ་བ་ཡིན་དུས། བདག་ཅག་གི་སྟོན་པའི་གྲུབ་མཐའ་དེ་དེ་དག་ཐམས་ཅད་ལས་ཀྱང་ཁྱད་དུ་འཕགས་པ་རེད། ད་དེ་མོ་ཟིག་གི་སྟེང་ནས་གོ་བ་ལེན་དགོས་པ་མ་གཏོགས། ཡང་གཅིག་གི་ཟེར་གོ། གལ་ཏེ་འདིའི་ཚིག་འདི་རྒྱ་གར་གི་སྐད་གི་ཐོག་བསྒྱུར་ནས་སོང་ན། རྒྱ་གར་བ་ཟིག་གིས་བལྟས་ཚིག་གི་ད་འདི་སྐྱག་རྫུན་རེད། ངེད་ཀི་དྲང་སྲོང་དགྱེས་པ་གྲོག་མཁར་རྐང་མིག་ལ་སོགས་པ་གིས་ཤཱཀྱ་ཐུབ་པའི་ཞབས་ག་དུས་ཕྱག་འཚལ་ནི་རེད་ཟེར་གྱི་དེ་མོ་གི་དྲི་བ་ཡོང་སྲིད་པ་རེད་ར། དེ་ཡིན་ན་ང་ཅག་གི་འདིའི་འགྲེལ་བཤད་དུ་མིའི་ཐུན་མོང་གི་སྐྱེ་བོ་ཕལ་པའི་ལོ་རྒྱུས་ཀྱི་ནང་དྲང་སྲོང་འདི་དག་གིས་སངས་རྒྱས་ལ་ཕྱག་འཚལ་མྱོང་དུ་ཟེར་གི་ཡོད་མ་རེད་ད། འདི་དག་ཐམས་ཅད་ཀྱི་རིག་པའི་གཞུང་ལུགས་ཀྱི་གྲུབ་མཐའ་ལྟ་གྲུབ་མཐའ་ཡས་པ་ཟིག་བཏོད་པའི་ནང་ནས། ང་ཚོའི་སངས་རྒྱས་ཀྱི་གྲུབ་མཐའ་དེ་ཆེས་མཆོག་ཏུ་གྱུར་པ་ཡིན་པ་ས་སྐྱ་པཎྜི་ཏ་ཁོང་གིས་གཟིགས་ནས། ད་དེ་འདྲའི་གི་ཡོན་ཏན་ཞིག་གི་སྟེང་ནས་སངས་རྒྱས་ལ་གུས་པ་བསྙེན་ནས་ད་ཕྱག་འཚལ་བ་རེད། འདི་ཐམས་ཅད་ལ་བསྡུར་ནས་ཡོང་དུས། དེའི་གི་སྟེང་ནས་སངས་རྒྱས་ཀྱི་ཡོན་ཏན་དེ་གཞན་དང་མི་འདྲ་བ་ཞིག་མཐོང་བའི་སྟེང་ནས་སངས་རྒྱས་ལ་ཕྱག་འཚལ་བའི་སྟེང་གི་མཆོད་པར་བརྗོད་སྟངས་ཟིག་རེད། ད་དེ་སྤྱིར་བཏང་གི་སྐད་ཆ་ཟིག་རེད། རིགས་པས་དཔྱད་ན་ཆོས་ལུགས་མི་འགལ་ཞིང་། འཇིག་རྟེན་བྱ་བ་ཀུན་ནས་ལེགས་སྒྲུབ་པ། དམ་པ་རྣམས་ཀྱི་སྤྱོད་ཚུལ་ཅི་འདྲ་ཞིག་བཤད་པ་འདི་ནི་ལེགས་བཤད་རིན་ཆེན་གཏེར་རེད། ད་འདི་ནས་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། ས་སྐྱ་པཎྜི་ཏ་ཁོང་གི་ལེགས་བཤད་བསྟན་བཅོས་འདི་གི་ཞི་བ་མྱ་ངན་ལས་འདས་པ་ཐོབ་པའི་ཐབས། འཁོར་བ་སྤང་བྱ་བཟུང་ནས་ཞི་བ་མྱ་ངན་ལས་འདས་པ་ཐོབ་པའི་ཐབས། དངོས་གནས་དྲང་གནས་ཀྱི་ནང་པའི་ཆོས་ངེས་འབྱུང་གི་བསམ་པའི་སྒོ་ནས་ཉམས་སུ་ལེན་མཁན་དག་གི་བླང་བྱ་ཟིག་ཁོང་གིས་རྩོམ་གི་མེད་གསུང་གོ་ནི་རེད། འདི་ནས་ཆི་ཟིག་རྩོམ་གི་ཡོད་ཟེར་ན། སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་གྱི་བོད་རིགས་མི་མང་། ཡང་ན་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་གྱི་འཇིག་རྟེན་གྱི་མྱི་ཕལ་མོ་ཆེ་ཟིག་གི་ཀུན་སྤྱོད་ཀྱི་ནང་ཉམས་སུ་ལེན་ཁ་ཉན་ནས་སྤྱིར་བཏང་གི་བླང་དོར་གྱི་དེ་མོའི་བསྟན་བཅོས་ཟིག་ཁོང་གིས་རྩོམ་གྱི་ཡིན་ཟེར་ནི་རེད། ཁོང་གིས་འདིའི་གི་ནང་གི་སྟོན་པའི་ལྟ་བ་འདི་དག་རིགས་པ་གིས་ཧར་དཔྱད་ནས་སོང་ན། སོ་སོ་གང་ལ་བྱེད་ས་དད་མོས་བྱེད་ས་གི་ཆོས་ཡང་འགལ་མེད་ཟེར་ནི་རེད། འཇིག་རྟེན་གྱི་ནང་ནམ་རྒྱུན་གྱི་འཚོ་བའི་ནང་ན་ཡང་བླང་བྱ་ཕུན་སུམ་ཚོགས་པ་ཡོད་ཟེར་ནི་རེད། ད་དེ་མོ་ཟིག་ཁོང་གིས་བརྩམས་ཀྱི་ཡིན་ཟེར་ནི་རེད། འདི་གི་ཁྱད་ཆོས་འདི་རིགས་པ་དྲི་མ་མེད་པའི་ནང་ནས་བསྟན་ནས་སོང་ན་ཡང་། སོ་སོ་གང་ལ་དད་མོས་བྱེད་ས་གི་ཆོས་ཀྱི་ལྟ་གྲུབ་དང་རྒྱབ་འགལ་དུ་གྱུར་མེད། ནམ་རྒྱུན་ཉིན་རེ་གི་འཚོ་བའི་ནང་ཉམས་སུ་བླངས་ནའང་ལེན་ས་འགྱོ། འཇིག་རྟེན་བྱ་བ་ཀུན་ནས་ལེགས་སྒྲུབ་པ། ད་དེ་ལྟ་བུའི་སྐབས་འདི་ནས་སོང་ནས་དམ་པ་དེ་དེ་ལྟ་བུ་ཟིག་ཁོང་གིས་དམ་པ་ཟེར་གྱི་ཡིན། སོ་སོ་གང་ལ་དད་མོས་བྱེད་སའི་གི་དད་པ་གི་ཡུལ་དུ་གྱུར་པའི་གཙུག་ལག་གཞུང་ལུགས་མ་འགལ། སོ་སོའི་ཉིན་རེ་གི་འཚོ་བའི་ནང་ཕན་བདེ་སྟེར་བྱེད་ཀྱི་ལམ་ཉམས་སུ་ལེན་མཁན་ཟིག་སྐབས་འདི་ནས་ཁོང་གི་དམ་པ་སྐབས་འདི་ནས་དེ་མོ་ཟིག་གི་མྱིང་ཟེར་གྱི་ཡིན་ཟེར་ནི་རེད། སྐབས་འདི་ནས་ཚད་མཐོན་པོ་ཟིག་གི་སྟེང་ནས་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་དེ་རིགས་གསུང་གི་མེད་ཀི་ར། དེ་མོ་ཡིན་དུས་དེ་འདྲའི་སྤྱོད་པ་ཟིག་གི་མྱིང་དམ་པ་ཟེར་ནི་ཡིན། དེའི་དམ་པའི་སྤྱོད་ཚུལ་འདི་གང་འདྲ་བ་ཟིག་ནས་ཡོང་དགོས་གི། གང་འདྲ་བ་ཟིག་གི་མྱིང་ཟེར་དགོས་གི། དེ་ཁོང་གིས་བཤད་ནི་ཡིན། དེའི་བཤད་པའི་བསྟན་བཅོས་འདི་ལེགས་བཤད་རིན་ཆེན་གཏེར་ཡིན་གསུངས་ནི་རེད། ད་འདི་གི་བསྟན་བཅོས་ཀྱི་དོན་རགས་ཙམ་ཟིག་ངོ་སྤྲད་ནི་ཟེར་ན་ཆོག་གི། རྩོམ་པར་དམ་བཅའ་བ་ཟེར་ན་ཆོག་གི། སྣོད་ལྡན་མཉན་པར་བསྐུར་བ་ཟེར་ན་ཆོག་གི། འདི་ཐམས་ཅད་འདི་ནང་འདུ་ནི་རེད། ད་དེ་ལྟ་བུ་ཟིག་ཡིན། དེ་ལྟ་བུ་ལ་མོས་པ་ཡོད་ནས་དེ་ལྟ་བུའི་གདམས་པ་གོ་ན་འདོད་མཁན་དང་། དེ་ལྟ་བུའི་བརྩམས་ཆོས་ཉན་ན་འདོད་མཁན་ཐམས་ཅད་ཀྱིས་འདི་བལྟས་ཚིག་གི་ཁོང་གི་བརྩམས་ཆོས་ཀྱི་ངོ་བོ་དེ་མོ་ཟིག་ཡིན་དུ་གསུངས། དེ་ནས་ད་བསྟན་བཅོས་ཀྱི་ལུས་དངོས་གཞི་རེད། ད་དངོས་གཞི་གི་ནང་ནས་ལེ་ཚན་དང་པོ་མཁས་པ་བརྟག་པ་རེད། མཁས་པ་ཟེར་ནོ་དེ། མཁས་པ་ཟེར་ཚིག་གི་བོད་ཀྱི་མཁས་པ་ཟེར་ནོ་མིང་ཚིག་དེ་ཧ་ལས་པའི་རྒྱ་ཆེན་པོ་ཟིག་རེད། ང་བལྟས་ན། འུ་ཅག་གི་དཔེར་ན་རྩོམ་མཁས་པ། ད་རྟགས་གསལ་གཏོང་མཁས་པ། ཁས་ལེན་འཛིན་མཁས་པ། ད་ཅིག་བཟོ་མཁས་པ། ལྷ་བཟོ་མཁས་པ། འུ་ཅག་གི་མཁས་པ་ཟེར་ནོ་དེ་ཤེས་རིག་མཐའ་ཡས་པ་ཟིག་གི་ཐོག་སྦྱར་རྒྱུ་གི། བོད་ཀྱི་མཁས་པ་ཟེར་ནོ་མིང་ཚིག་དེ་ཧ་ལས་པའི་རྒྱ་ཆེན་པོ་ཟིག་རེད། མཁས་པ་ཟེར་ནི་མིང་ཚིག་དེ་རྒྱ་ཡིག་གི་ཐོག་འུ་ཅག་གིས་བསྒྱུར་ན། ད་རྒྱ་ཡིག་དང་གཉིས་ཀ་ཐོག་གཏུག་དུས་རྒྱ་སྐད་ཀྱི་学者ཟེར་ན་དེ་ཐད་དུ་འཇོག་གོ་ནི་རེད། རེད། ད་རྒྱ་སྐད་ཀྱི་学者ཟེར་ནོ་དེ་གོ་དོན་དེ་ཙི་གེ་ཟིག་ཡང་ཁྱབ་ཆུང་ཆུང་ཟིག་རེད། དཔེར་ན་ལག་ཤེས་ཀྱི་མཁས་པ། བཟོ་ལས་མཁས་པ། རྩིས་འཁོར་གྱི་མཁས་པ་དེ་ཅན་པོ་དང་རྒྱ་གི་学者ཟེར་ནོ་ཐ་སྙད་དེ་སྦྱར་ནི་མ་རེད། རྒྱ་གི་学者ཟེར་ནོ་ཕལ་ཆེར་གཞུང་ལུགས་པ་ཟེར་ནི་འདྲ། ཡང་ན་ཅིག་ད་རིག་གནས་པ་ཟེར་ནི། ད་རིག་གཞུང་བ་ནི་འདྲ། གང་ལྟར་གཞུང་ལུགས་ཀྱི་ཐོག་ཉམས་ཞིབ་ཡེད་མཁན་ཟེར་ན་འདྲ་གི། དེ་ལྟ་བུ་གི་མིང་ཚིག་བྱེ་བྲག་པ་ཟིག་རེད། ད་བོད་གི་མཁས་པ་ཟེར་ཟིག་ཟིག་གི་ཡིན་དང་མིན་གི། མཁས་པ་ཟེར་དུས་ཡིན་དང་མིན་གི་ཡི་གེ་ཟིག་ལག་འཛིན་ནི་ལྟ་འདུག་ནི་ཟིག་གི་མྱིང་མ་རེད། སྐབས་འདི་ནས་ལྷག་པར་དུ་མཁས་པ་ཟེར་ནོ་དེ་གང་རེད་ཟེར་ན། ལེགས་ཉེས་ཀྱི་བླང་དོར་གྱི་ཁྱད་པར་མ་རྨོངས་པའི་ཤེས་རབ་ཅན། ཕན་པ་དང་གནོད་པ་གཉིས་ཀྱི་ནང་ནས་བྱ་ཡི་གདམ་གསེས་ལེགས་པོ་བྱེད་ཤེས་མཁན། གཙོ་བོ་དེ་རྩལ་དུ་བཏོན་ན་དག་གསུངས་ཡོད་གི། སྐབས་འདི་ནས། ད་ཡིན་ན་ཡང་ད་སྐབས་འདི་ནས་མཁས་པ་གི་ཁྱད་ཆོས་མང་ཙམ་འདི་རིགས་གསུངས་ཡོད་དུས་ན། ད་མཁས་པ་དང་པོ་མཁས་པ་བརྟག་པ་རེད། ཆི་གསུངས་ཡོད་གི་ཟེར་ན། མཁས་པ་ཡོན་ཏན་མཛོད་འཛིན་པ། དེ་དག་ལེགས་བཤད་རིན་ཆེན་སྡུད། རྒྱ་མཚོ་ཆེན་པོ་ཆུ་བོའི་གཏེར། ཡིན་ཕྱིར་ཆུ་བོ་ཐམས་ཅད་འབབ་ཟེར་ནི་རེད། ད་འདི་ནས་ས་སྐྱ་པཎྜི་ཏ་གིས་ཆི་ཟིག་རེད་ཟེར་ན། གི་ཆ་དཔེ་ཟིག་བཀོད་ཡོད་ནི་རེད། དཔེ་ཟིག་བཀོད་ཡོད་ནི་ཆི་ཟིག་རེད་ཟེར་ན། འུ་ཅག་གི་ས་གཞི་རིལ་མོ་འདིའི་གྲུབ་ཆ་མང་ཆེ་བ་རྒྱ་མཚོ་ཆེན་པོ་རེད། དེའི་ཙིག་གི་ས་གཞི་འདིའི་ཐོག་རྒྱ་མཚོ་ཆེན་པོ་འདི་མོ་ཟིག་ཡོད་རྒྱུ། ས་གཞི་འདི་བརླན་ཡོད་སའི་གི་འཇིག་རྟེན། རྒྱ་མཚོ་ཆེན་པོ་ཡོད་ནི་འཇིག་རྟེན་ཟེར་ནི་འདི་ནང་ཚེ་སྲོག་ཐམས་ཅད་པོ་འཚོ་ཐུབ་ཡོད་ནི་རེད། ས་གཞི་འདི་གང་ང་སོང་ན་རྩི་ཤིང་སྐྱེ་དངོས་ཐམས་ཅད་པོ་བརླན་ལ་བརྟེན་ནས་སྐྱེ་གི་ཡོད་ནི་རེད། གང་རེད་ཟེར་ན་གཙོ་བོ་རྒྱ་མཚོ་ཆེན་པོ་ཡོད་དུས་འདིའི་སྟེང་ནས། ད་ཆི་ཟེར་ནི་རེད། ཆུ་ཕྲན་འདྲ་མི་འདྲ་ཟིག་འདིའི་ཐོག་ཆུ་བོ་ཆེན་པོ་གར་ས་ག་ནས་བཞུར་གི་འདུག་ནི་ཡོད་ཅེས་པོ་དེ་རྩ་བ་རྒྱ་མཚོ་ལ་རག་ལས་བསྡད་ཡོད་ནི་གི་རེད། དེ་གི་ཆུ་བོ་མཐའ་དག་གི་གཏེར་ཟེར་ན་འདྲ་གི་མི། རྩ་བའི་འབྱུང་ཁུངས་མཐར་ཐུག་ན་རྒྱ་མཚོ་ཐུག་བསྡད་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ཡང་ ཆུ་བོ་ཐམས་ཅད་ཕྱིར་ར་འབབ་སའང་རྒྱ་མཚོ་མ་གཏོགས་ཡོད་པ་མ་རེད་ད་གསུངས་རེད། དེ་དཔེ་ཟིག་རེད། དཔེ་དེ་གིས་ཆི་ཟིག་གོ་གོ་ནི་རེད་ཟེར་ན། ང་ཚོའི་འགྲོ་བ་མྱི་གི་སྤྱི་ཚོགས་དང་དུད་འགྲོ་གི་སྤྱི་ཚོགས་གཉིས་ཀྱི་སྟེང་གི་ཁྱད་པར་ཆི་ཟིག་རེད་ཟེར་ན། དུད་འགྲོ་ལྟ་བུ་ཟེར་ན་ད་ཁོ་ལོ་ངོ་སྟོང་ཕྲག་མང་ཁྲི་ཕྲག་མང་ས་སྒང་གི་ཐོག་གི་ཆ་ཨ་ན་མ་ནས་འཚོ་ནས་ཡོང་ནི་རེད། དཔེར་ན་གླང་པོ་ཆེ་ལ་སོགས་པ་འདི་དག་འདྲ་ཟེར་ན། ང་ཚོའི་མིའི་རིགས་མ་དར་ཡར་སྔོན་ནས་ཕལ་ཆེར་གཏུམ་དྲག་གི་དུས་རབས་ནས་ས་གཞི་འདིའི་ཐོག་ཡོང་ནི་སྲོག་ཆགས་རེད། ཡིན་ནའང་དེའི་དུས་ཀྱི་གླང་པོ་ཆེ་གི་འཚོ་བ་རོལ་སྟངས་དང་དེ་རིང་གི་གླང་པོ་ཆེ་གི་འཚོ་བ་རོལ་སྟངས་ལ་འགྱུར་བ་ཆེན་པོ་སོང་ཡོད་ནི་མ། ཕལ་ཆེར་གཅིག་པ་རེད། འགྲོ་བ་མིའི་རིགས་དེ་ལོ་བརྒྱ་ཕྲག་ཁ་ཤས་དང་སྟོང་ཕྲག་ཁ་ཤས་དེ་རིགས་ནི་བསྡུར་ན། ད་ལོ་རེ་ནས་ལོ་རེ་ད་སྤྱི་ཚོགས་ཀྱི་འཚོ་བ་འགྱུར་ལྡོག་སོང་ན། སྤྱི་ཚོགས་ཡར་རྒྱས་སོང་ན། དཔལ་ཡོན་སྒོ་ཀུན་ནས་དར་ནས་ཡོང་གི་འདུག་སྐྱེས་བུ་རྩ་བ་ཆི་ཟིག་ག་ཐུག་བསྡད་ནི་ཟེར་ན། མིའི་ཤེས་རབ་བ་ཐུག་བསྡད་ནི་རེད་ཟེར། དེ་ཤེས་རབ་ལྡན་མཁན་གྱི་མྱི་དེ་དེ་སུ་རེད་ཟེར་ན། དེ་འགྲོ་བ་མིའི་རིགས་ཀྱི་ནང་ནས་མཁས་པ་ཟེར་གི་འདུག་རྒྱུ་དེ་རེད་ཟེར། མཁས་པའི་ཤེས་རབ་བ་བརྟེན་ནས་ཆབ་སྲིད་ཡར་རྒྱས་སོང་ནི་རེད། དམག་དོན་ཡར་རྒྱས་སོང་ནི་རེད། དཔལ་འབྱོར་ཡར་རྒྱས་སོང་ནི་རེད། ཆོས་ལུགས་ཡར་རྒྱས་སོང་ནི་རེད། རིག་གནས་ཡར་རྒྱས་སོང་ནི། ཡར་རྒྱས་འདི་དག་ཐམས་ཅད་ཀྱི་རྩ་བ་ཤེས་རབ་རེད། ཤེས་རབ་དེ་གང་ལ་ལྡན་མཁན་ངམ་ཡང་མཁས་པ་ཟེར་ནི་རེད་ད་གསུངས་ནི་རེད། དེ་གསུངས་ཁྱེར་ཡོང་དུས་མཁས་པ་ཟེར་ནོ་འདི་འགྲོ་བ་མིའི་རིགས་ཀྱི་དཔལ་ཡོན། འགྲོ་བ་མིའི་རིགས་ཡར་རྒྱས་ཡང་འགྱོ་མཁན་གྱི་ཡོན་ཏན་ཐམས་ཅད་ཀྱི་མཛོད་འཛིན་མཁན་རེད་ཟེར། དེ་མཛོད་འཛིན་མཁན་ཡིན་དུས་ན། དེ་དག་ལེགས་བཤད་རིན་ཆེན་འདི་ཟེར་ན། ཁོ་སྤྱིའི་ཆ་ནས་མཁས་པ་ཟེར་ནོ་དེ་དེ་མོའི་ཚོགས་སྤྱི་ཟིག་ག་གོ་བ་བླངས་ན། དེ་བཞིན་དུ་བྱེ་བྲག་གི་མི་རེ་རེ་ཁས་བླངས་ནའང་། མཁས་པ་ཟེར་རྒྱུ་དེ་གང་རེད་ཟེར་ན། དངོས་གནས་དྲང་གནས་ཀྱི་རིག་པའི་གཞུང་ལུགས་དང་ཤེས་བྱའི་དོན་དངོས་བསམ་བློ་བཏང་ནས་ཤེས་བྱའི་དོན་དངོས་མང་ཁོང་དུ་ཆུད་མཁན་ཡིན་དུས། ཤེས་བྱའི་གནས་ལུགས་དང་བདེན་པའི་ཤེས་རབ་ཀྱི་རིན་པོ་ཆེ་མང་བོ་དེ་མཁས་པའི་ཁོག་ན་ཡོད་ནི་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་རུང་མཁས་པ་ཟེར་རྒྱུ་དེ་མཚམས་མི་ཆད་ད། གཞན་གྱི་སྟེང་ནས་ལེགས་བཤད་ཡང་ཚུར་ར་ལེན་མཁན་ཟིག་རེད། འདི་མཁས་པའི་ཡོན་ཏན་གྱི་ནང་གི་ཁྱད་ཆོས་གཙོ་བོ་ཟིག་རེད། ངས་བལྟས་ན་གལ་ཆེན་པོ་ཟིག་རེད། གལ་ཆེན་པོ་ཟིག་ཆི་ཟིག་རེད་ཟེར་ན། ཤེས་བྱ་ཟིག་གམ་ཕྲན་ཚེགས་ཟིག་ག་སྦྱངས་ན་དེ་ནས་ད་ང་རྒྱལ་དང་ཁེངས་དྲེགས་ཀྱི་དཔེ་དེ་གོང་བུ་ཟིག་ག་ལོག་སོང་ན། གཞན་གྱི་ནང་ནས་བློ་སྐྱེད་ལེན་རྒྱུའི་འདུ་ཤེས་མེད། གཞན་པ་ཟིག་གི་ཁ་ནང་ཉན་རྒྱུ་ཟིག་ཁྱོན་ནས་མེད་དང་ཡིན་ན། ང་གཅིག་པོ་འཇིག་རྟེན་ནས་གོང་ན་མེད་པ་ཡིན་ཟེར་ནོ་དེ་དངོས་གནས་དྲང་གནས་དེ་སོང་ན་རྩ་བ་ཉིད་ནས་མཁས་པ་གི་མཚན་ཉིད་མི་ཚང་གི་གསུང་གོ་གི། ས་པཎ་ཁོང་གི་འདི་ནས། མཁས་པ་ཟེར་གི་འདུག་རྒྱུ་གཅིག་གང་རེད་ཟེར་ན། སོ་སོའི་སློབ་སྦྱོང་དང་སོ་སོའི་ཞིབ་འཇུག་གི་ཐོག་ནས་ཤེས་བྱ་རིག་གནས་མཐའ་ཡས་པ་ཁོང་དུ་ཆུད་མཁན་ཟིག་དང་། ད་རུང་མཚམས་མི་ཆད་ད་ཤེས་བྱ་དོ་སྣང་ཡོད་ནི། ཤེས་བྱ་བརྩི་འཇོག་ཡོད་ནི། མཚམས་མི་ཆད་ད་གཞན་གི་ནང་ནས་ལེགས་བཤད་ཚུར་ར་བསྡུ་མཁན། དེ་འདྲའི་གི་ཁྱད་ཆོས་འཛོམས་ན་ད་གཟོད་མཁས་པ་རེད་དེ་ཟེར་རེད། དེའི་སོང་ཙི་གི་འདི་གི་མཁས་པའི་གོ་དོན་འདྲ་ཟིག་ཡིན་ན། ང་ཅག་གི་ཡིན་ད་མིན་གི་སློབ་གསོ་གི་ཁྱབ་ཁོངས་ནས་ན་ཡང་དང་ཡང་དུ་བསམ་བློ་གཏང་དགོས་རྒྱུ་ཟིག་རེད། བསམ་བློ་ཆི་ཟིག་གཏང་དགོས་ནི་རེད་ཟེར་ན། ཤེས་བྱ་རིག་པའི་གནས་ཡ་སློབ་སྦྱོང་ཡིན་ན། སྦྱང་བརྩོན་ཡིན་ན། འབད་པ་ཡིན་ན། སོ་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 རང་རྟོན་དང་སོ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 ་ཡིད་ཆེས་དགོས་རྒྱུ་གལ་ཆེན་པོ་རེད། རེད་དེ་སོ་སོའི་རང་རྟོན་དེ་དང་ཡིད་ཆེས་དེ་གི་ཆི་ཟིག་གོ་ནོར་ང་རྒྱལ་དེ་ཚད་ལས་བརྒལ་སོང་ཙི་གི་དེ་མི་ཚེ་གི་ནང་གི་ཀུན་སྤྱོད་གི་སྟེང་ནས་ཡང་ཆག་གྲུམ་ཆེན་པོ་ཟིག་རེད། ད་དངོས་གནས་དྲང་གནས་གི་སོ་སོའི་ང་རྒྱལ་ཟེར་རྒྱུ་དེ་ཚད་ངེས་ཅན་ཟིག་ནས་བདག་མ་ཡིན་ཙི་གི་དེ་རང་གི་ཤེས་རབ་གི་མིག་སྒྲིབ་མཁན་གི་ལིང་ཏོག་གཙོ་བོ་ཡིན་ཟེར་ནི་རེད། ཡ་ཧུ་དཱ་པ། ཡ་ཧུ་དཱ་པ་ཟེར་གྱི་མི་རིགས་ཟིག་ཡོད་ནི་རེད་ར། ཡ་ཧུ་དཱ་པ། ཡ་ཧུ་དཱ་པ་ཟེར་གི་འདུག་རྒྱུ་རྒྱ་སྐད་གི་ཆི་ཟིག་ཡིན་ནི་རེད་ཟེར་ན། 犹太人 ཟེར་ནི་རེད། དེ་ཟིག་གི་ཕལ་ཆེར་མང་ཆེ་བ་ཟིག་གི་ཤེས་ན་ཐང་། བོད་སྐད་གི་ཡ་ཧུ་དཱ་པ་ཡང་ཟེར་ནི་རེད། ཇོན་ཡང་ཟེར་ནི་རེད། ད་དེ་མོ་གི་མི་རིགས་ཟིག་ཡོད་ནི་རེད། འདི་གི་མི་རིགས་དེ་འཛམ་གླིང་གི་སྟེང་ནས་མི་རིགས་ཤེས་རབ་ཅན་སྐད་གྲགས་ཅན་པོ་རེད། ཤེས་རབ་ཅན་སྐད་གྲགས་ཅན་ཟིག་ག་བརྩི་ནི་རེད་ད། ད་དེའི་སྐོར་གི་སྤྱིར་བཏང་དེང་སང་རྩོམ་ད་དེ་མོ་མང་ང་ཡོད་གི། ད་ཧ་ལས་ཡ་གི་དཔེ་མཚོན་བརྩི་གི་འདུག་རྒྱུ་མི་རིགས་ཟིག་ག་དེ་མོ་གི་མི་རིགས་ཤེས་རབ་ཅན་ཟེར་ནི་རེད། དེའི་གི་མི་རིགས་དེ་འདི་མོ་གི་ཤེས་རབ་ཅན་ཟིག་ཡིན་གཅིག་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། དེའི་མི་རིགས་དེའི་སློབ་གསོ་དོ་སྣང་ཡིན་དོ་ན། གཞོན་སྐྱེས་ཕྱི་རབས་པ་ཐམས་ཅད་ད་སློབ་སྦྱོང་སྤྲད་རྒྱུ་ད་ཤེས་ཡོན་ན་དོ་སྣང་ཡིན་ནོ་ད་གཞན་པ་ཐམས་ཅད་གི་འདི་ཁྱད་དུ་འཕགས་པ་ཟིག་ཡིན་ནི་རེད། ཡིན་ན་ཡང་སློབ་གསོ་ཅི་ཙམ་དོ་སྣང་ཡིན་ན་གི་སློབ་གསོ་དང་ཆབས་གཅིག་ཏུ་དེའི་གཞོན་པ་ཐམས་ཅད་པོ་ཡར་ལག་ཆགས་གོ་ནི་མྱི་གི་འབྱུང་ཤུགས་ལ་དེ་ལས་ཀྱང་དོ་སྣང་ཡིན་ནི་རེད། དེ་ལས་ཀྱང་དོ་སྣང་ཡིན་དུས་ལོ་ཆུང་བའི་གནས་སྐབས་ད་ཡར་ལོ་16 17 18 ད་ཐོན་ནི་ཤེས་བྱ་དེ་ཙི་གེ་ཟིག་ཧ་གོ་ནི་གནས་སྐབས་ང་རྒྱལ་ཟིག་ག་ཙི་གེ་ཟིག་ཚད་ལས་འདས་པ་ཟིག་ཡོང་རྒྱུ་དེ་ཕལ་ཆེར་མྱི་གི་ཆོས་ཉིད་འདྲ་ཟིག་རེད། འདི་མོ་ཟིག་གི་གནས་སྐབས་ཡ་ཧུ་དཱ་པའི་རྩལ་དུ་འདོན་ནི་ང་རྒྱལ་གི་མགོ་ལྕགས་རྒྱུ་དེ་ཡ་ཧུ་དཱ་པའི་རྩལ་དུ་འདོན་ནི་ཁུར་གི་སློབ་གསོ་གི་སྟེང་ནས་འདོན་ནི་རེད། འདི་མོ་ཟིག་གི་གནས་སྐབས་ང་རྒྱལ་དེ་ཚད་ལས་ཤོར་སོང་ཙི་གི་ཆི་ཟིག་གི་སྐྱོན་ཡོད་ནི་རེད་ཟེར་ན། གཅིག་ན་མྱི་ཐམས་ཅད་གི་མྱིག་ལ་མ་འགྲོ་བ། ད་ཅིག་རྣ་བ་མ་འགྲོ་བ་ཟིག་ཡོང་ནི། སོ་སོ་ཅིག་ཁེར་རྐྱང་ཡིན་རྒྱུ་དང་འཚོ་བའི་སྟེང་སྟབས་བདེ་མིན་རྒྱུ། འཚོ་བའི་སྟེང་མི་སྐྱིད་པ་ཡོང་རྒྱུ་དེ་ད་ཆག་སྒོ་ཆུང་ཆུང་ཟིག་རེད། ཆག་སྒོ་ཆེ་ཤོས་གང་རེད་ཟེར་ན། ང་རྒྱལ་ཟེར་རྒྱུ་དེ་མགོ་ཤོར་སོང་ཙི་གི་མཚམས་མི་ཆད་ད་སློབ་སྦྱོང་ཡིན་རྒྱུ་འདུ་ཤེས་ཡོད་ནི་མ་རེད། ད་ཁོས་ཤེས་བསྡད་ཡོད། ཆི་ཟེར་ན་ཧ་གོ་བསྡད་ཡོད། ཆི་ཟེར་ན་ཐག་ཆོད་བསྡད་ཡོད་ཟེར་ན། དེའི་ཉི་མ་དེ་བསམ་བློའི་ནང་ཤར་ཚར་ཕྱིན། དངོས་གནས་དྲང་གནས་གི་ད་ཤེས་བྱའི་རྒྱ་མཚོ་མཐའ་མེད་པ་ཡིན་ནོ་ཧ་མ་གོ་བ་རེད་ར། ཤེས་བྱའི་རྒྱ་མཚོ་མཐའ་མེད་པ་རེད། མྱི་ཕལ་བ་ཟིག་གི་མྱི་ཚེ་འདིའི་སློབ་སྦྱོང་དང་མྱི་ཕལ་བ་ཟིག་གི་མྱི་ཚེ་འདིའི་བཤད་པ་གི་ཤེས་བྱའི་རྒྱ་མཚོ་ཆ་ཚང་ཁོང་དུ་ཆུད་རྒྱུ་ཡིན་ཟེར་ན། དེ་དངོས་གནས་དྲང་གནས་གི་བླུན་པོའི་ཧམ་བཤད་ངོ་མ་རེད། དེའི་གསུང་དུས་ས་སྐྱ་པཎྜི་ཏས་འདི་ནས་ཆི་ཟིག་གསུང་གི་ཡོད་གི་ཟེར་ན། མཁས་པ་ཡོན་ཏན་གྱི་མཛོད་འཛིན་པ་ཟིག་ཡིན་དགོས། དེའི་མི་ཚད་ངེས་པ་དོན་གྱི་མཁས་པ་ཟེར་ན་ལེགས་པར་བཤད་པ་མཐའ་དག་མཚམས་མི་ཆད་ད་སྡུད་མཁན། གཞན་གྱི་སྟེང་གི་ལེགས་ཆ་དང་ཡོན་ཏན། བྱིས་པ་ཆུང་ཆུང་ཟིག་གི་ཁ་ནང་གི་སྐད་ཆ་ཟེར་ནའང་བློ་སྐྱེད་ཡོད་ན་དེ་རྣ་བ་གཏོད་ནས་ཉན་མཁན་ཟིག་མ་གཏོགས། ང་རྒྱལ་གི་གང་བོ་ཟིག་ཡིན་ན། དེ་མཁས་པ་གི་དོན་མི་ཚང་གི་འུ་དག་གསུངས་ནི་རེད། སྐབས་འདི་ནས། འདི་མཁས་པ་ཟེར་གི་འདུག་རྒྱུའི་གོ་དོན་དུ། བོད་གི་མཁས་གང་འདྲ་བ་ཟིག་ངོས་འཛིན་ནི་རེད་ཟེར་ན། ས་སྐྱ་པཎྜི་ཏ་གི་འདི་མོ་ཟིག་ངོས་བཟུང་ནི་རེད། འདི་རིགས་ངོས་བཟུང་ན་འདི་གི་ངོས་འཛིན་སྟངས་དེ་བོད་གི་མྱི་གི་གཙོ་རྒྱུག་གི་ལྟ་ཚུལ་ཟིག་རེད་ཟེར་ན་ངས་བལྟས་ན་མ་རེད་དམ། དངོས་གནས་དྲང་གནས་གི་ཡོན་ཏན་པ་ཡིན་བསམ་མཁན་མང་ཆེ་བ་ཟིག་ག་ཚད་ལས་འདས་པའི་ང་རྒྱལ། བོད་གི་ནང་ན་དཔེ་མེད་ཡོད་གི། ད་དེའི་ནང་ནས་ཀྱང་ད་རུང་ང་ཆོའི་དགོན་པའི་ནང་ནས་སློབ་སྦྱོང་ཡེད་ནས་ཡོང་ནི་ཅན་པོ་དེ། དངོས་གནས་དྲང་གནས་གི་ནང་ན་སེམས་དུལ་དུ་ནས་དམ་པའི་སྐྱེས་བུ་ཏན་ཏན་ཡོད་ནི་རེད་ར། རེད་དེ་ཡང་མང་ཆེ་བ་ཟིག་གི་ཅིག་ཤེས་བྱའི་གནས་གཅིག་ག་སྦྱོང་བ་ཟིག་ཐ་ཟིག་དུ་ནས་དེའི་རིགས་ལམ་གི་ཆ་ཚང་གི་ཁོང་དུ་ཆུད་དོ་བསམ་ནི། དེ་ནས་ཅིག་ཤེས་བྱ་གཞན་པ་ཟིག་མཐོང་ཆུང་ཡིན། འཕྱ་སྨོད་ཡིན། ད་དཔེར་ན་ནང་ཆོས་གི་སྐོར་ར་གཅིག་སྦྱངས་བཞག་ཐ་ཟིག་དུ་ནས་དེ་ལས་གཞན་པའི་ཤེས་བྱ་ཟིག་ག་ཧ་གི་ཉི་མ་གཅིག་ག་སྦྱང་རྒྱུ་ཡོད་ནི་མ་རེད། ཟླ་བ་གཅིག་ག་སྦྱང་རྒྱུ་ཡོད་ནི་མ་རེད་ཟེར་ནས་ཤེས་བྱ་གུས་བཀུར་མེད་ནི་ད་བརྩི་འཇོག་མེད་ནི་བྱེད་དུ་ཙི་གེ་ཟིག་ང་ཆོའི་དགོན་སྡེའི་སློབ་གསོ་ཐོན་ནས་ཡོང་ནི་ཅན་པོའི་ནང་ན་ཡོད་གི་བསམ་འདུག། དེ་རིང་སོང་ན། དེ་ཅན་པོའི་ལྟ་བ་འདི་ས་སྐྱ་པཎྜི་ཏ་ཁོང་གི་མཁས་པ་ཟེར་རྒྱུ་ལེགས་བཤད་ཀྱི་གཏེར་ཡིན་པར་མ་ཟད། མཚམས་མི་ཆད་པར་ཤེས་བྱ་མཐའ་དག་ལ་བརྩི་བཀུར་ཡིན་ནི། ཤེས་བྱ་མཐའ་དག་ལ་སློབ་འདོད་ཡོད། སྦྱང་འདོད་ཡོད་ནི། དེའི་ནང་ནས་སུ་ར་ལེན་འདོད་ཡོད་པའི་ཀུན་སློང་ཅན་གྱི་མྱི་གི་འབྱུང་ཕུགས་ཅན་གྱི་མཁས་པ་ཟེར་ནོ་དེ་མོ་ཟིག་དགོས་ནི་རེད་ཟེར་ནས་ལྟ་བ་འདི་བོད་ཀྱི་གཙོ་རྒྱུག་གི་ལྟ་བ་ཟིག་ཆགས་ན་དགེ་མཚན་གཞན་ལས་ཆེ་བ་ཡོད་གི་བསམ་འདུག། དེ་གཙོ་རྒྱུག་གི་ལྟ་བ་ཟིག་དགེ་རྒན་གྱི་བསམ་བློའི་ནང་དུ་གཙོ་རྒྱུག་གི་ལྟ་བ་ཆགས་ན་དགེ་རྒན་གྱི་སློབ་གསོའི་ཐོག་བཟུང་ནས་ནམ་རྒྱུན་ཡང་ལྟ་བ་དེ་དང་འབྲེལ་བསྡད་ནི་རེད། དེ་བཞིན་དུ་ཕ་མ་གི་བསམ་བློའི་ནང་དུ་ཡོད་ན་ཕ་མ་གི་བྱིས་པ་བཟུང་ནས་ཆི་ཟིག་དགོས་ནི་རེད། སྐྱོང་ཚུལ་གི་རིགས་ལམ་ཡང་དེ་དང་དེ་འབྲེལ་བསྡད་ནི་རེད། དེ་ཡིན་སོང་ཙང་མཁས་པ་ཟེར་གི་འདུག་རྒྱུ་ངོས་འཛིན་འདི་འདི་ནས་གསུང་རྒྱུ་ད་ཧ་ལས་པའི་གནད་འགག་ཆེན།